སྲིད་སྐྱོང་སྐབས་18པའི་བཀའ་ཤག་གི་སྲིད་སྐྱོང་འགན་འཁྱེར་བྱས། ཟླ་བ་གཅིག་དུས་ཚོད་ད་ལྟ་འགྲོ་ཡོད་མ་རེད། ཡིན་ད་འཕྲལ་དུ་འདུག་བྱས་ནས་བཅར་དགོས་ཡ་གཅིག་དེ་ལྡི་ལི་ལ་ལས་དོན་སྒྲུབ་དགོས་ཡ་ཁ་ཤས་ཅིག་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་གནང་གྲུབ་ཟིན་དུས་ཙམ་པ་མཇལ་ཁ་ཞུ་ཡ་དང་དེ་ཡག་ཐག་ཆོད་བྱུང་སོང་། དེ་ནས་ཡོ་རོབ་ལ་ཡ་ད་བཅར་བ་རེད། ཡོ་རོབ་བཅར་དགོས་ཡ་དེ་ད་རྒྱལ་སྤྱིའི་གི་ཡུ་གུར་གྱི་ལོ་གསུམ་པ་ད་ལོ་ཚོགས་འདུ་བསྟུད་མར་འདུག་བྱས་ནས་ཚོགས་ཀྱི་ཡོད་དུས་དེ་ལ་ཡ་ད་ཅིག་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ཟེར་ནས་ཁ་ཅིག་ནས་ཁོང་ཚོས་གསུངས་པ་ནང་བཞིན་བྱས་ནས་དེ་བཅར་ཡ་དེ་གལ་ཆེན་པོ་ཞིག་མཐོང་སོང་། ད་ལྟའི་དུས་མཚམས་དེ་ཡང་ང་ཚོས་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཡ་ག་རེ་ཡོད་ན་དེ་ཚོའི་ཐོག་ལ་བསམ་བཏང་ཡ་ཅིག་རེད་ཤག་དེ་དང་མཉམ་དུ་ཨ་ནི་ཕ་གི་འཇར་མ་ནི་འབྲེལ་ཐུག་དགོས་ཡ་དང་། ཨ་ནི་ད་རིང་དེ་ཨ་མི་རི་ཀ་བཅར་དགོས་ཡ་གཙོ་བོ་དེ་ད་རྒྱུན་ལྡན་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཕྱི་ཟླ་7པ་ནས་ཨ་རིའི་རོགས་དངུལ་སྒང་ལ་ཡ་ཨ་རིའི་རོགས་དངུལ་དེ་ལེན་མཁན་གྱི་སྒྲིག་འཛུགས་དང་ང་ཚོའི་བོད་མིའི་སྒྲིག་འཛུགས་བར་ལ་ཡ་སྔོན་རྩིས་ཀྱི་ཆ་ཚང་འདྲ་བོ་ཅིག་བཟོ་ཡའི་འགོ་རེ་ཚུགས་ཀྱི་ཡོད་རེད། དེ་ནས་བཟོ་ལྟ་འདྲ་བོ་ཆ་ཚང་ཐོན་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཨ་རིའི་རོགས་དངུལ་བེད་སྤྱོད་བཏང་ཡ་དེ་རྩིས་ལོ་རྩིས་སྟངས་དེ་ཡང་ཕྱི་ཟླ་10པའི་ཚེས་1ནས་བྱེད་ཀྱི་ཡོད་དུས་ཙམ་པ་ད་ད་ལོ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ང་ཚོ་ལམ་སང་སྔོན་རྩིས་བཟོ་ཡ་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། 2025གི་རོགས་དངུལ་ས་ཡ་12ནང་ལོགས་ནས་ས་ཡ་7ཚུར་རག་ད་ད་ལྟ་རག་བསྡད་ཀྱི་ཡོད་རེད། བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་གའི་དེ་ཨ་ནི་ད་ལོ་2026གི་ཕྱི་ཟླ་9པའི་གི་ཚེས་30ཉིན་མོ་ནས་ཨ་འདི་རྫོགས་འགྲོ་གི་ཡོད་རེད། དེ་དང་མཉམ་དུ་ད་ལྟ་བར་དུ་ཨ་མི་རི་ཀའི་གཞུང་གི་USAID་ཟེར་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་རོགས་སྐྱོར་བྱེད་ཡག་གི་སྒྲིག་འཛུགས་དེ་ད་གོ་བསྡུར་བྱེད་ཡག་ཡིན་པའི་གི་གནས་བབ་དེ་གའི་ཚང་མ་ལོ་ང་ཚོ་ལ་ཡིག་ཐོག་ནས་འབྱོར་ཟིན་པ་ཞིག་རེད། ཨ་ནི་ད་ལོ་ཕྱི་ཟླ་10པའི་ཚེས་1ནས་བྱས་ནས་ད་རོགས་དངུལ་སྤྲད་སྟངས་དང་རོགས་དངུལ་གྱི་སྟངས་འཛིན་བྱེད་སྟངས་དང་དེ་གའི་ཚང་མ་ལོ་ལ་ཡང་འཛིན་སྐྱོང་ནང་ལོགས་ནས་ཨ་མི་རི་ཀ་གཞུང་གི་འཛིན་སྐྱོང་ནང་ལོགས་ནས་ཕྱི་སྲིད་ལས་ཁུངས་འཛིན་སྐྱོང་ནང་ལོགས་ལ་འགྱུར་བ་ག་ལ་གང་འཚམ་ཞིག་འགྲོ་གི་ཡོད་རེད། དེ་དང་བསྟུན་བྱས་ལས་གཞི་གང་བྱས་པ་ཡིན་ནའི་དེ་གའི་ཚང་མ་ལོ་ད་ཨ་མི་རི་ཀའི་ཁེ་ཕན་དང་འབྲེལ་བྱས་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་འདི་གའི་འདི་གསལ་ཆ་ཡོང་ཡ་ཆེད་དུ་ད་རིང་འདི་གཙོ་བོ་བཅར་བ་ཡིན། འདི་བཅར་བའི་སྐབས་ལ་ཡིན་ནའི་གྲོས་ཚོགས་གོང་འོག་གཉིས་ཀྱི་སྔོན་རྩིས་ཚན་པའི་གི་ལས་བྱེད་མཐོ་ཤོས་དེ་གའི་དེ་བྱས། དེ་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཚང་མ་ལ་དམིགས་བསལ་འབྲེལ་མཐུད་པ་གཙོས་པའི་འབྲེལ་ཡོད་ལས་བྱེད་ཁོང་ཚོ་མཇལ་བྱས་ང་ཚོ་བཀའ་མོལ་ཡག་ཐག་ཆོད་རེ་བྱུང་སོང་། ང་ཚོའི་སྐྱབས་མགོན་རིན་པོ་ཆེ་ད་ཞབས་པུས་དེ་གཤག་བཅོས་བྱས་ནས་མི་མང་པོ་ཅིག་གི་ད་རང་བཞིན་གྱི་ཅིག་སེམས་ཁྲལ་བྱས་ཏེ་ཞིག་ཕེབས་དགོས་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ག་འདྲ་འདུག་ཚེས་8ཉིན་མོ་དེ་ནི་ཞབས་པུས་གཡོན་མའི་གཤག་བཅོས་གནང་བ་རེད། ཡང་བརྒྱུད་ལམ་ཁ་ཤས་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ཞབས་པུས་གཡས་མ་དེ་སྔོན་མ་ཨ་མི་རི་ཀར་གནང་། དེར་སྐུ་ངལ་ཡང་བསྐྱར་འཕྲད་པའི་སོང་ཙང་ཡང་ཡང་བསྐྱར་ཞབས་པུས་གཡོན་མ་དེ་གནང་གི་ཡོད་པའི་བཟོ་འདྲ་དེ་འདྲའི་གི་ཡང་གོ་བརྡ་མི་འདྲ་དེ་འདྲ་འགྲོ་བསྡད་ཤག་སྔོན་མ་ཨ་མི་རི་ཀ་ལ་གཤག་བཅོས་གནང་ཡ་དེ་ཞབས་པུས་གཡས་པ་དེ་གནང་བ་རེད། ད་འདི་ཡག་པོ་བྱུང་བས་སོང་ཙང་ད་ལྟའི་གཡོན་མ་དེ་རྒྱ་གར་གྱི་ཨ་པོ་ལོ་ཞེས་ད་སྨན་ཁང་ཆེ་བ་དེ་ནང་གནང་ནས། སྔོན་མ་ཞབས་པུས་གཡས་པ་དེ་ཕལ་ཆེར་ད་ལྟ་ནི་ཀེབ་ཞུ་རུ་བ་དེ་ཞབས་པུས་ཀྱི་དེ་དཀའ་ཆེན་བཟས་ཡོད་པ་བྱས། ད་ལྟ་ཞབས་པུས་གཡོན་མ་དེ་བརྒྱ་ཆ་30ཙམ་མ་གཏོགས་བཟས་མེད་དུས་དེ་དཀའ་ཆེན་སྨན་བཅོས་གནང་བྱས་ཡག་ཐག་ཆོད་བྱུང་། ཚེས་9ཉིན་མོ་དེ་ལ་འབྲེལ་ཡོད་ཁག་ཅིག་མཇལ་ཁ་བཅར་ཤག་ང་ཚེས་10ཉིན་མོ་དེ་མཇལ་ཁ་བཅར་བ་ཡིན། སྐུ་ཕྱག་ཕུལ། ཕྱག་བཟོ་གནང་བྱས། ཞབས་པུས་གཤག་བཅོས་ག་འདྲ་བྱུང་ཞུས་པ་ཡིན་ཏེ། འདུག་སེ་གནང་བྱས་ནི། སྒོ་སྒང་ལ་ཡ་ཐེངས་མ་15་16ཞིག་ཞུས་གནང་བྱས། ཕྱག་དེ་འདྲ་གནང་བྱས་ཡག་པོ་མི་འདུག་ཟེར་ནས་བཀའ་གནང་གི་འདུག་བྱས་ཙང་སྐུ་གཟུགས་དཔེ་ཡག་པོ་བྱས། སྐབས་དེ་དུས་ཉི་མ་གཉིས་ཤིག་སྨན་ཁང་ཐོག་ཁ་དེ་སྐུ་ངལ་གསོ་ས་གཟིམ་ཆུང་རང་ན་སྐུ་ངལ་གསོས། དེ་ནས་ད་ད་ལྟ་ང་ཚོ་ཕ་གི་ཡུ་ཐི་ཧོ་སི་པི་ཊལ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ངལ་གསོས། ད་ལྟ་ཕོ་བྲང་ནས་གསལ་བསྒྲགས་གནང་བ་ནང་བཞིན་བྱས་ནས་གལ་སྲིད་འཆར་གཞི་འགྱུར་བ་མ་ཕྱིན་ན་ཟླ་བ་འདི་གི་ཟླ་མཇུག་ལ་ཡ་ལ་དྭགས་ཕྱིན་ན། ཨ་ནི་ལ་དྭགས་ལ་ཡ་ཕལ་ཆེར་ཏོག་ཙམ་རྒྱུན་རིང་ཞིག་ད་ལྟ་ཞབས་པུས་གཤག་བཅོས་གསོ་ཡ་དང་ཚང་མ་བྱས་བྱས་ད་ལྟའི་དགོངས་པ་དེ་འདྲའི་འདྲ་བོ་ཅིག་གལ་ཆེ་ཤོས་གཅིག་དེ་ཨ་མི་རི་ཀ་གྲོས་ཚོགས་ནང་ལོགས་ལ་ད་འདི་སྐབས་སུ་བོད་དོན་སྐོར་གྲོས་འཆར་གསར་པ་གཉིས་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་གཏན་འབེབས་རང་བྱུང་ཡོད་མ་རེད། དེ་ནང་ལོགས་གཅིག་དེ་ཁོང་སྲིད་སྐྱོང་གིས་དེ་གནད་འགག་ག་རེ་ཡིན་མིན་གྱི་དེ་འདྲའི་བརྒྱུད་ལམ་ཁག་ལ་གསུངས་སོང་། ངའི་དྲི་བ་དེ། ཨ་མི་རི་ཀ་གཞུང་ངོས་ནས་ཀྱི་བཙན་བྱོལ་བོད་མི་གི་སྒྲིག་འཛུགས་དེ་ལ་ངོས་ལེན་བྱེད་ཡ་གི་ད་ཅིག་ ཐག་ཉེ་པོ་འདྲ་བོ་ཅིག་སླེབས་ཚར་རེད་པས། དེ་དེ་འདྲའི་འགྲོ་ཡ་གི་ཅིག་ལམ་ཁ་ལ་ཅིག་གི་ཁྲིམས་འཆར་ཅིག་རེད་པས། དེ་ཐོག་ལ་སྐུ་ངོ་སྲིད་སྐྱོང་གིས་རེ་བ་ག་འདྲ་འདྲ་བོ་ཅིག་བཟུང་གི་འདུག་དེ་གི་བརྒྱུད་རིམ་དེ་ག་འདྲ་འདྲ་བོ་ཞིག་རེད། རྒྱལ་ཁབ་སྟོབས་ན་འདིའི་ནང་ལོགས་ནས་ཨ་ནི་བོད་ཐོག་ལ་ཁྲིམས་ཡོད་མཁན་དེ་ཨ་རི་རྒྱལ་ཁབ་གཅིག་པོ་ཆགས་ཀྱི་ཡོད་རེད། དེ་ཡང་2002་ཀྱི་ལོ་ལ་ཡང་ད་བོད་དོན་ཁྲིམས་ཡིག་དེ་དང་པོ་ཆགས་པ་རེད། ད་དེ་ནས་ཨ་ནི་ད་ཁྲིམས་ཡིག་སྒང་ལ་ཡང་བསྐྱར་བཅོས་བཏང་བཞག་པ་དང་། ལྷག་པར་དུ་2020་ལོ་ལ་ཡང་བསྐྱར་བཅོས་ཕྱིན་བཞག་པ་དེ་གི་ད་Tibet Support and Policy Act of 2020་ཟེར་ཡ་དེ་འདུག་ཕྱིན་ཆགས། ད་དེའི་བར་དེ་ར་ཊ་ཟེར་ཡ་དང་དེ་འདྲའི་གི་ཁྲིམས་ཡིག་དེ་འདྲའི་གི་གཏན་འབེབས་བྱས་ཡོད་རེད། དེ་ནས་ད་བཀའ་ཤག་སྐབས་16་པའི་དུས་ཡུན་དེ་ལ་ཡང་ང་ཚོ་བོད་ལོ་རྒྱུས་ཀྱི་ཐོག་ལ་ངོས་འཛིན་དགོས་ཡ། དབུ་མ་ལ་གདེང་འཇོག་ཡོང་ཡག་གི་ཆེད་དུ་ཐ་སྙད་ལ་ངོས་འཛིན་དགོས་ཡ་ནང་ནས་གཅིག་དེ་ད་བོད་ཀྱི་ལོ་རྒྱུས་ལ་ཡང་ངོས་འཛིན་དགོས་ཡ་དེ་སྒང་ལ་ཤུགས་བརྒྱབ་ནས་ཕྱིན་ཆད་ནས་Resolve Tibet Act ཟེར་ཡ་དེ་2024་ཕྱི་ཟླ་7་པའི་ནང་ལ་ཡང་སྲིད་འཛིན་ཟུར་པ་བྷའི་ཌེན་མཆོག་གིས་མཚན་རྟགས་བཀོད་བྱས་ད་ཁྲིམས་སུ་བཞག་པ་རེད། དེ་ཡིན་དུས་ད་དེའི་རྗེས་ལ་ཡང་ང་ཚོ་གོམ་པ་ག་རེ་རྒྱག་དགོས་རེད། ཨ་མི་རི་ཀ་གཞུང་ལ་ཡང་ག་རེ་ཞུ་དགོས་རེད། གྲོས་ཚོགས་ལ་ཡང་ག་རེ་ཞུ་དགོས་རེད་ཟེར་ནས་ད་ང་ཚོ་བཀའ་མོལ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། དེའི་ནང་ལོགས་ནས་ཨ་ནི་སྔོན་རྩིས་ཀྱི་གཏན་འབེབས་ཀྱི་ཚིག་གཞི་ནང་ལོགས་ལ་ཨ་ནི་སྔོན་རྩིས་ཀྱི་ཁྲིམས་ཡིག་འདིའི་ཆེད་དུ་for the purpose of the act ཨ་ནི་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡིན་ཞེས་ཡ་འདི་ད་ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་ལས་རིམ་གྱི་དེ་ཚོའི་ནང་ལོགས་ལ་ཡང་ལས་རིམ་གྱི་ཡིག་ཆའི་ནང་ལོགས་ལ་བཙན་བྱོལ་བོད་གཞུང་ལ་ཡང་ཕལ་ཆེར་ཐེངས་མ་དང་པོ་འདུག་སླེབས་ཡ་ཅིག་ཆགས་པ་རེད། ཡིན་ནའི་འདི་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀའི་གཞུང་གིས་བཙན་བྱོལ་བོད་གཞུང་ངོས་ལེན་ཡོད་པ་ཅིག་ཆགས་ཀྱི་ཡོད་རེད་ཟེར་ན་དེ་ཆགས་ཀྱི་ཡོད་མ་རེད། སྔོན་རྩིས་དེ་དངུལ་བེད་སྤྱོད་བཏང་ཡ་དེ་གི་ཆེད་དུ་འདུག་བྱེད་ཀྱི་ཡིན་ལབ་དུས་ད་འདི་གི་ལམ་ཁ་གསར་པ་འདྲ་བོ་འདི་མ་འོངས་པ་ང་རང་ཚོའི་གི་ནུས་པ་དང་མཐུན་རྐྱེན་ཆ་ཚང་ཅིག་འཛོམས་པ་ཡིན་ན། ཨ་ནི་ཨ་མི་རི་ཀའི་གཞུང་གིས་དངུལ་ཐད་ཀར་བོད་མིའི་སྒྲིག་འཛུགས་ལ་སྤྲད་ཆོག་ཡ་གི་ལམ་ཁ་དེ་སངས་ཡོད་ཕྱིན་ད་ལྟ་བར་དུ་ང་ཚོ་འགྲེལ་བཤད་འདུག་ཕྱིན་བྱུང་བ་རེད། དེ་ཡིན་དུས་ད་ད་ལྟ་ཁྲིམས་ཡིག་ཁྲིམས་འཆར་གསར་པ་བཏོན་བཞག་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ད་ཁྲིམས་མཐུན་གྱི་གནས་བབ་ངོ་བོ་ཐོག་ལ་ཡང་གཞི་བཞག་ནས་བོད་མིའི་སྒྲིག་འཛུགས་ད་ལྟ་ཡོད་བསྡད་པ་འདི་བོད་ཕྱི་ནང་གཉིས་ཀྱི་བོད་མི་གི་སྐུ་ཚབ་མཚོན་ཐུབ་ཡག་གི་གནས་བབ་འདི་འདྲ་ཞིག་སྒང་ལ་ཡང་འགྲོ་ཡག་གི་ལམ་ཁ་ཅིག་ད་ད་ལྟ་ཁྲིམས་ཡིག་གཙོ་བོ་དེ་འདི་རེད། ཨ་ནི་དེའི་གི་ཆ་རྐྱེན་གྱི་འོག་ནས་ད་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར་ཡ་ཆེ་མཐོང་སྤྲད་དགོས་ཡ་དང་དེ་ཚོའི་གནས་སྟངས་མང་པོ་ཅིག་ཡོད་རེད། འདི་ཁྲིམས་ཡིག་དེ་གཅིག་རེད། ད་འདི་ད་ལྟ་གཞི་ནས་གྲོས་ཚོགས་ནང་ལོགས་ལ་ད་འདོན་ཚར་ཟིན་རེད་བ། ད་ད་ལྟ་འདིའི་སྒང་ལ་ཨ་ནི་ཐེངས་མ་གཅིག་དེ་ད་ལྟ་China Committee ནང་ལ་ཡོད་བསྡད་མཁན་རྒྱ་ནག་གི་སྒང་ལ་ད་ཁོ་ཚོ་གཙོ་བོ་ཁ་གཏད་བཅག་བསྡད་མཁན་རེད། གྲོས་ཚོགས་ནང་ལ་ཡང་ཁོ་ཚོའི་ངོས་ནས་ཡང་བོད་ལ་ཡང་གདུག་རྩུབ་ཀྱི་ཨ་ནི་ངོས་འཛིན་ག་འདྲ་བྱེད་དགོས་རེད་ཟེར་ཁྲིམས་ཡིག་ཅིག་Tibetan Atrocities Determination Act ཟེར་ཁྲིམས་འཆར་ཅིག་བཏོན་གནང་ཡོད་རེད། དེའི་ནང་ལོགས་ལ་ཁ་སང་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཡོད་པ་ནང་བཞིན་བྱས་ནས་ཨ་ནི་Genocide ཟེར་ཡ་དེ་མི་རིགས་རྩ་མེད་བཏང་ཡག་གི་སྲིད་བྱུས་དང་ཨ་ནི་Crimes Against Humanity ཟེར་ནས་འགྲོ་བ་མི་ལ་ཡང་ཉེས་སྤྱོད་ཀྱི་ལས་རིགས་དེ་གས་དེ་ཁོ་རང་ཚོ་རང་གིས་འགན་བཞེས་བྱས། ང་ཚོས་སྐུལ་མ་དང་དེ་འདྲ་གང་ཡང་བཏང་མ་དགོས་ཐོག་ནས་གྲོས་ཚོགས་རང་ནས་འགན་བཞེས་བྱས་ཡང་ཁྲིམས་འཆར་ཅིག་འདུག་བཞིན་བཏོན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་གཉིས་གཉིས་ཀ་ད་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་ན། ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཨ་ནི་རྒྱ་ནག་འདི་ད་ཁ་གཏད་གཙོ་བོ་ཡིན་པ་དང་ཨ་ནི་བོད་དོན་གྱི་གནད་དོན་འདིའི་སྒང་ལ་ཡང་ཨ་ནི་རྒྱབ་སྐྱོར་འཕར་མ་བྱེད་དགོས་ཀྱི་ཡོད་པ་འདི་འདི་ངོས་འཛིན་བྱེད་ཐུབ་ཡ་ཞིག་རེད། ཨ་ནི་འདི་གའི་ཚང་མ་ལོ་ད་ཁྲིམས་སུ་ཁྲིམས་ངོ་མ་ཆགས་ཡ་ལ་ཡ་ཁྲིམས་ཡིག་ཆགས་ཡ་ལ་ད་ད་དུང་ཡིན་ནའི་དུས་ཚོད་མང་པོ་ཞིག་འགོར་གྱི་རེད་ལ་དཀའ་ལས་མང་པོ་ཞིག་རྒྱག་དགོས་ཀྱི་རེད། ཡིན་ནའི་ཁྲིམས་འཆར་འདི་གའི་འདི་བཏོན་པ་ཙམ་ཞིག་གིས་བརྡ་ཅིག་བཏང་གི་ཡོད་རེད། ཨ་མི་རི་ཀའི་གྲོས་ཚོགས་འདོད་པ་ག་རེ་ཡོད་མེད་དེ་བརྡ་ཞིག་བཏང་གི་ཡོད་དུས་ཙམ་པ་དེ་གའི་དེ་ང་ཚོ་རབ་དང་རིམ་པ་རིམ་པ་རིམ་པ་ཕྱིན་ད་མ་འོངས་པ་ག་རེ་ཆགས་ཀྱི་འདུག་ནས་མང་ཚོགས་ལ་ང་ཚོ་ཞུ་གི་ཞུ་གི་བྱས་ཚང་མ་ལོག་ཧ་རུ་བུ་རུ་ཐོག་ནས་ང་ཚོ་ནུས་པ་སྤུངས་ཐུབ་ཡག་གི་རེ་བ་རྒྱག་གི་ཡོད་ལ། ནུས་པ་དེ་འདྲ་སྤུངས་པའི་ཐོག་ནས་ཁྲིམས་ཡིག་ལ་གཏན་འབེབས་བྱེད་ཐུབ་པ་ཡིན་ན་ད་ཨ་མི་རི་ཀ་དེ་གཞུང་གཅིག་གཅིག་པུ་ཆགས་ཀྱི་ཡོད་རེད་བ། བཙན་བྱོལ་བོད་གཞུང་ཟེར་ཡ་དེ་གཅིག་ཁྲིམས་མཐུན་གྱི་གནས་བབ་ཞིག་ལ་ངོས་འཛིན་བྱེད་ཡ་དེ་རྩ་བའི་ང་རང་ཚོ་ངོས་ནས་ངོས་འཛིན་དེ་ཡོད་རེད་དེ། ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་ཡང་ངོས་འཛིན་ཐོབ་ཡ་དེ་དང་པོ་འདྲ་ཆགས་སྲིད་པ་རེད། ཡང་དེ་གཅིག་ད་ང་ཚོ་བོད་གཞུང་ཟེར་ནས་ཤུགས་ཆེན་པོ་བྱས་ན་རྒྱ་ནག་གི་དེ་ལ་ཅིག་ད་སྡང་སེམས་ཟེར་ན་རེད། ང་ཚོ་རྒྱ་ནག་གི་མཉམ་དུ་བོད་ཀྱི་གནད་དོན་ཐག་གཅོད་དགོས་གི་རེད་བ། ད་ཁོ་རང་ཚོ་གི་བཙན་བྱོལ་བོད་གཞུང་ཟེར་ནས་ཤུགས་ཆེན་པོ་དྲིལ་བསྒྲགས་བྱེད་ཀྱི་འདུག་ཟེར་ནས་ནང་འགལ་ཅིག་དང་། ད་ག་ནང་བཞིན་ད་ང་ཚོ་བཙན་བྱོལ་བོད་གཞུང་གི་ངོས་ནས་ར་ཕྱི་ལོ་2011་ལོ་ནས་བཙན་བྱོལ་བོད་གཞུང་དེ་བེད་སྤྱོད་མ་བཏང་བ་བྱས་ནས་བོད་མིའི་སྒྲིག་འཛུགས་ཟེར་དེ་མར་བསྒྱུར་རེད་བ། ཨ་ནི་དེའི་བར་ན་ཅིག་ཡང་འགལ་ཟླ་འདྲ་བོ་དེ་འདྲ་མི་འདུག་ད་དེ་ལན་མང་པོ་ཞུས་ཟིན་པ་རེད། ད་གནས་ཚུལ་རྙིང་པ་རེད། འོན་ནས་ད་ལྟ་ཡིན་ནའི་ད་གསལ་པོ་ཆགས་ཀྱི་མེད་པ་ཡིན་ན། རྒྱ་གར་ནང་ལོགས་ལ་བཙན་བྱོལ་བོད་གཞུང་ནས་བོད་མིའི་སྒྲིག་འཛུགས་ལ་བསྒྱུར་དགོས་ཡ་དེ་མ་འོངས་པ་སྒྲིག་འཛུགས་འདི་རྒྱུན་གནས་དང་ཕུགས་འཕེར་ཡོང་ཡ་གི་ཆེད་དུ་དགོངས་པ་བཞེས་པ་རེད། ག་རེ་ཟེར་ན་བཙན་བྱོལ་བོད་གཞུང་ཞེས་ང་ཚོ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཅིག་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ཨ་ནི་ཁྲིམས་ལ་གཏུགས་པ་འདྲ་བོ་བྱིན་པ་ཡིན་ནའི་མ་འོངས་པ་ང་ཚོ་སྲུང་སྐྱོབ་བྱས་ཏེ་ཁག་པོ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་ལ་བལྟས་བཞག་པ་ཡིན་ན་ད་ད་ལྟ་ང་རང་ཚོའི་ངོས་ནས་བལྟས་ཡོང་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཟེར་དུས་ཙམ་པ་ལ་ཡང་ང་ཚོ་གཅིག་བཀའ་ཤག་དང་གྲོས་ཚོགས་དང་། ཨ་ནི་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་དང་། ཨ་ནི་རང་དབང་ཅན་གྱི་སྡེ་ཚན་གསུམ་དང་དེ་གའི་ཚང་མ་ལོ་ང་རང་ཚོས་ལྟ་དུས་ཙམ་པ་ང་ཚོ་སྒྲིག་འཛུགས་གཅིག་རང་ལྟ་གི་རེད་པ། ཡིན་ནའི་རྒྱ་གར་གཞུང་ལ་ཡང་ང་ཚོ་དེབ་སྐྱེལ་བྱས་བཞག་པའི་ངོ་བོ་ཐོག་ནས་བལྟས་པ་ཡིན་ན། སྒྲིག་འཛུགས་གཅིག་ལ་དེབ་སྐྱེལ་གཉིས་གསུམ་ཡོད་པ་ཡོད་རེད། སྒྲིག་འཛུགས་གཅིག་ལ་དེབ་སྐྱེལ་གཅིག་བྱས་པ་ཡོད་རེད། དེ་ཡིན་ཙང་རྒྱ་གར་གཞུང་གི་ལྟ་སྟངས་དེ་ཡང་ཁོ་རང་ངོ་བོ་ཁ་ཁ་བྱས་པ། དེ་ཡིན་དུས་ང་ཚོ་རྒྱ་གར་ནང་ལོགས་ལ་གནས་བསྡད་ཡོད་དུས་མ་འོངས་པར་ཁྲིམས་ཀྱི་དཀའ་ངལ་མ་འཕྲད་ཡག་གི་ཆེད་དུ་འདུག་སེ་འགྱུར་བ་བཏང་རེད་མ་གཏོགས་གཅིག་གི་གཞན་པ་དོན་དག་གི་ཐོག་ནས་ཚང་མ་ལོག་བསམ་བློ་གཅིག་པ་གཅིག་རྐྱང་རེད་པ། ང་ཚོ་ནང་ལོགས་ལ་ཕར་ཚུར་གྱི་བསམ་ཚུལ་ག་རེ་བཤད་པ་ཡིན་ནའི་དོན་དག་གཅིག་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་དམིགས་བསལ་འགལ་ཟླ་འགྲོ་དགོས་ཡ་གང་ཡང་ཡོད་མ་རེད་ད། ད་ལྟ་ཨ་མི་རི་ཀའི་གི་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ཅིག་ལ་ངོས་འཛིན་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ག་རེ་བསམ་བློ་བཏང་། རྒྱ་ནག་གཞུང་གིས་ག་རེ་ལབ་པ་ཡིན་ནའི། ད་ལྟ་ང་ཚོ་འབྲེལ་མོལ་ཡོད་མ་རེད། ཞི་མོལ་ཞིག་དང་ག་བ་ག་བ་དེ་མེད་དུས་ཙམ་པ་ལ། ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡང་ང་ཚོའི་བོད་ཀྱི་གནད་དོན་འདི་སྐོར་ལ་ང་ཚོ་དེ་བཤད་དགོས་ཡ་དེ་ང་ཚོའི་ལས་འགན་རེད་པ། དེ་ལྡོག་ཏུ་མེད་པའི་ལས་འགན་རེད་པ། རྒྱ་ནག་ག་རེ་བཤད་ནའི་རེད། མ་བཤད་ནའི་རེད། ཨ་ནི་གཅིག་ཡོང་བསྡད་ཀྱི་ཡོད་ན་གལ་སྲིད་ཞི་མོལ་དངོས་སུ་འགོ་བཙུགས་པ་ཡིན་ན་ཨ་ནི་གཅིག་མ་བྱེད་གཉིས་མ་བྱེད་ཟེར་ལབ་ནས་ཡང་ང་ཚོས་གཅིག་ཡིན་ཉན་དགོས་ཡ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ནས་དངོས་སུ་མེད་དུས་ཙམ་པ་ལ་ད་ལྟ་ང་ཚོ་དུས་ཚོད་རེད། དེ་འཛམ་བུ་གླིང་ནང་ལོགས་ལ་ང་ཚོའི་གི་གནས་སྟངས་བཤད་དགོས་ཡ་དང་དེ་ལ་རྒྱབ་སྐྱོར་ཐོབ་དགོས་ཡ། ལྷག་པར་དུ་དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་པ་དེ་ང་ཚོ་དབུ་མའི་ལམ་ལ་འགྲོ་གི་ཡོད་རེད། དེ་ལ་ཡ་རྒྱལ་བ་རིན་པོ་ཆེའི་དགོངས་པ་ཡོད་པ་ནང་བཞིན་བྱས་ནས་ང་ཚོས་ལྷག་བསམ་རྣམ་དག་བྱས་ནས་འགྲོ་གི་ཡོད་རེད། དེ་ཡིན་ནའི་རྒྱ་ནག་ཡང་ནས་ཚད་ལྡན་ཞིག་མ་བྱས་པ་ཡིན་ན་ཨ་ནི། ད་ད་ལྟའི་ཐབས་ཇུས་འདིའི་འོག་ནས་མཐའ་གཉིས་དེ་གནས་བབ་དེ་ལ་ངོས་འཛིན། མཐའ་གཉིས་ནང་ལོགས་ནས་གཅིག་དེ་ལོ་རྒྱུས་ཀྱི་གནས་བབ་སྒང་ལ་ད་ལྟ་ང་ཚོ་འགྲོ་བསྡད་ཀྱི་ཡོད། ཨ་མི་རི་ཀའི་ནང་ང་ཚོ་ཨོ་སི་བྱུང་བ་རེད་པ། དེ་ནང་བཞིན་རྒྱལ་ཁབ་གཞན་པ་ནང་ག་ཚོད་འགྲོ། ད་ད་ལྟའི་བོད་ནང་ལ་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ན་ད་གལ་ཆེ་ཤོས་དེ་ཨ་ནི་མི་རིགས་མཐུན་སྒྲིལ་དང་ཡར་རྒྱས་སྐུལ་འདེད་ཀྱི་ཁྲིམས་ཡིག་དེ་ད་ཆགས་འགྲོ་གི་འདུག་བ། དེ་བྱེད་དུས་ཙམ་པ་དེ་ཚོ་སྒང་ལ་ཡང་ད་ང་ཚོ་ཚང་མ་ལོག་གི་མཉམ་དུ་ཤུགས་རྒྱག་ཐུབ་པ་ཡིན་ན་བོད་པ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་དེ་ལ་ཁོ་འགལ་ཟླ་གང་ཡང་མི་འདུག་བ། སུ་ཞིག་ལ་འགལ་ཟླ་ཡོང་དགོས་ཡ་ཞེས་གང་ཡང་མི་འདུག་བ། མཉམ་རུབ་ཐོག་ནས་ལས་ཀ་བྱེད་ཐུབ་ཡ་ཅིག་རེད་བ། ཨ་ནི་ད་ལྟའི་མི་རིགས་མཐུན་སྒྲིལ་དང་ཅིག་འཕེལ་རྒྱས་ཀྱི་སྐུལ་འདེད་ཀྱི་ཁྲིམས་ཡིག་སུ་རུ་བྱིན་པ་ཡིན་ན་དེ་ཚོ་ཀྱང་དེ་བོད་གཅིག་པུ་མ་རེད་བ། ང་ཚོ་བོད་མི་གཅིག་པུར་ཁྱབ་ཀྱི་མི་འདུག་བ། ཨ་ནི་ཤར་ཏུར་ཀི་སི་ཐན་དང་སོག་པོ་དང་ཚང་མ་ལ་འབྲེལ་བ་ཆགས་ཡོང་གི་འདུག་བ། རྒྱ་མི་རིགས་ཁོ་རང་ཚོའི་ནང་ལོགས་ལ་ཡིན་ནའི་དཔེར་ན། ཀོང་ཏུང་དང་དེ་ཚོའི་འབྲེལ་བ་ཆགས་ཡོང་གི་རེད་བ། ག་རེ་ཟེར་ན་མན་ཌ་རིན་གཅིག་པོ་མ་རེད། ཞིག་རྒྱ་མ་བཅུག་ཡིན་ན་དེའི་འབྲེལ་བ་མང་པོ་ཆགས་ཡོང་གི་ཡོད་དུས་ཙམ་པ་དེ་ཚོ་ཚང་མ་ལོག་ཡང་ནུས་པ་མཉམ་སྤུངས་བྱེད་ཡ་གི་ཐབས་ཤེས་དང་བསམ་བཏང་ཡ་དེ་རེད་མང་པོ་ཞིག་ཡོང་གི་རེད་བསམ་གི་འདུག་ཁྲིམས་དེ་ཉེན་ད་ཆི་ཟེར་དགོས་རེད། ཉེན་ཚབས་ཆེ་ཤོས་དེ་ག་རེ་མཐོང་གི་འདུག་ད་ད་ལྟ་ཁྲིམས་ཡིག་འདི་གཏན་འབེབས་བྱས་ནས་ད་ལག་བསྟར་དངོས་སུ་འགོ་བཙུགས་ཡ་དེ་བདུན་པའི་ཚེས་1་ནས་ཡིན་ཟེར་ནས། ད་ང་ཚང་མ་ལ་ཤེས་བཞིན་པ་རེད། དེ་ཡིན་དུས་ད་ཁྲིམས་ཡིག་འདི་ལ་ཡང་ངོ་རྒོལ་ཙམ་དུ་མ་ཡིན་པའི་གི་ངོས་ལེན་མེད་པའི་གི་ཁ་ཆེ་ང་ཚོའི་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ཡོད་རེད། དེ་བཟང་སྤྱོད་ཀྱི་ཐོག་ནས་ཡིན་ནའི་རེད། ཁྲིམས་ཀྱི་ཐོག་ནས་ཡིན་ནའི་རེད། ཁ་སང་རྒྱ་ནག་གཞུང་གི་རྩ་ཁྲིམས་ཅིག་1982་ཀྱི་རྩ་ཁྲིམས་ཅིག་ཡོད་པ་རེད། 82་ཀྱི་རྩ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་84་གི་ད་མི་རིགས་ས་གནས་རང་སྐྱོང་ཁྲིམས་འདི་བཟོ་ཡོད་རེད་བ། ཁྲིམས་དེ་མུ་མཐུད་ནས་གནས་བསྡད་ཡོད་རེད། ད་ད་ལྟ་ཁྲིམས་གསར་པ་ཅིག་མི་རིགས་མཐུན་སྒྲིལ་བྱེད་ཡག་གི་ཁྲིམས་འདི་རེད་ཟེར་ན་ཁྲིམས་ཁོ་རང་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་པས། རྒྱ་ནག་ཁོ་རང་ཚོ་གི་གཏན་འབེབས་བྱས་བཞག་པ་ཁྲིམས་ནང་ལོགས་ལ་ཡང་ནང་འགལ་ཆགས་འགྲོ་ཡག་གི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ཚོའི་སྐོར་ལ་ད་ལྟ་ང་ཚོ་ཁྲིམས་ཡིག་མཁས་པ་དང་དེ་ཚོའི་སྒང་ལ་ད་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་སྐད་ཆ་བཤད་ཡོང་དུས་ཨ་ནི་རང་བཞིན་གྱིས་ཨ་ནི་2008་ལ་ཡང་ང་ཚོས་ཀྱི་ཡིག་ཆ་སྤྲད་བཞག་པ་དེ་ཚོ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གི་ཁྲིམས་ཡིག་མར་ལུང་འདྲེན་བྱས་ནས་ང་ཚོས་བཤད་ཡོད་རེད་བ། དེ་ཚོའི་གི་གནས་སྟངས་ཚོ་ག་རེ་ཆགས་ཀྱི་འདུག་དེ་གའི་ཚང་མ་ལོ་ང་ཚོ་བསྐྱར་ཞིབ་བྱེད་དགོས་སྐོར་སྤྱིར་བཏང་ད་ང་ཚོ་བསམ་བཏང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཁོ་ད་ཞིབ་ཚགས་པོ་བྱས་ནས་མར་འགྲོ་དགོས་ཡག་གི་གནས་སྟངས་ཆགས་ཀྱི་འདུག་བ། དེ་ཡིན་དུས་ད་ཁྲིམས་དེའི་གི་ཤུགས་རྐྱེན་ཆེ་ཤོས་དེ་མི་རིགས་ཁོ་རང་གི་ངོ་བོ་ཡོངས་སུ་རྫོགས་པ་རྩ་མེད་བཏང་ཡག་སྐད་ཡིག་ནས་བྱས་ནས་ཆོས་ནས་བྱས་ནས་རིག་གཞུང་ནས་བྱས་ནས་ཨ་ནི་ཆོས་དེ་རང་བཞིན་གྱི་འགྱུར་བ་ཐེབས་འགྲོ་དུས་ཙམ་པ་མིའི་བསམ་བློ་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེའི་གི་མིའི་འགྲོ་སྟངས་ཁོ་རང་འགྱུར་བ་ཐེབས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་མི་རིགས་ཀྱི་ངོ་བོ་གང་ཡོད་པ་ཐམས་ཅད་མེད་པ་བཟོ་ཡས་ཀྱི་ད་དམིགས་ཡུལ་འདི་བཅངས་ནས་བྱེད་ཀྱི་ཡོད་རེད། ད་དངོས་སུ་ལག་བསྟར་བྱེད་ཡ་ལོ་ལྔ་དྲུག་བདུན་བརྒྱད་ནས་བྱས་བསྡད་ཡོད་པ་ང་ཚོ་ཚང་མ་ལ་ཤེས་ཀྱི་ཡོད་རེད། འདི་བཅའ་སྡོད་སློབ་གྲྭ་དེ་ཚོ་ཡིན་ནའི་རེད། འདི་ཚང་མ་ལ་འདི་གི་ཆ་རྐྱེན་ཞིག་རེད་བ། ཆ་ཤས་ཤིག་རེད་བ། ད་ད་ལྟ་རང་བཞིན་གྱི་ཚང་མ་འདྲ་གཅིག་རྡོག་རྡོག་གཅིག་ལ་ཡ་སྤུངས་ཡོང་། འདིའི་སྒང་ལ་ཁྲིམས་ཀྱི་དུག་ལོག་ཅིག་གཡོག་བྱས་འདི་བྱེད་ཡོང་གི་ཡོད་དུས། དེའི་ནང་ལོགས་ནས་ད་ལྟའི་དོན་ཚན་63་པ་འདྲ་བོ་བྱས་པ་ཡིན་ན་རྒྱལ་མཚམས་བརྒལ་བའི་གི་གནས་སྟངས་ཡོད་རེད། དེ་ལབ་དུས་ཙམ་པ་ལ་བོད་ཀྱི་ཕྱི་ལོགས་ལ་ཡིན་ནའི་རྒྱ་ནག་གི་ཕྱི་ལོགས་ལ་ཡིན་ནའི་བོད་ཀྱི་ཕྱི་ལོགས་ལ་ཅིག་ད་ལྟའི་གི་ཁྲིམས་ཡིག་འདི་ལ་ཡ་སྐྱོན་བརྗོད་ཡིན་ནའི་རེད། མ་མཐུན་པའི་ཆ་ཅིག་བཤད་པ་ཡིན་ན་དེ་ཡིན་ནའི་ཉེས་པ་ཐོག་ནས་ཟིན་མ་སྲིད་པ་མ་རེད་བ། འདི་རྒྱ་ནག་དང་རྒྱལ་སྤྱིའི་གི་སྐོར་སྲུང་གི་འགྲོ་སྟངས་ཨིན་ཊར་པོལ་གྱི་འགྲོ་སྟངས་ཚོ་ཐོག་ནས་གལ་སྲིད་འདི་ཁྲིམས་རང་ལ་ངོས་འཛིན་བྱས་པ་ཡིན་ན་རྒྱལ་སྤྱིའི་གི་ནང་ལོགས་ལ་ཡ་ཁོང་ཚོའི་གི་ཤུགས་སྣོན་སྤྲད་ཐུབ་ཡ་གི་ནུས་པ་ཡོད་པའི་གི་ཆ་རྐྱེན་དེ་འདྲ་བཟོས་བཞག་ཡོད་རེད། ད་རྒྱལ་སྤྱིའི་གི་ངོས་ལེན་བྱས་དང་མ་བྱས་དང་ལྟ་ཡ་རེད་བ། དེ་ཡིན་དུས་ད་འདི་ཨིན་ཇིའི་ཁ་དཔེ་ལ་མར་སོང་ནས་ཅིག་ད་ཕུང་པོ་སྦས་ས་གི་ཕུང་པོའི་གི་སྒམ་འདི་སྒང་ལ་ཡ་ད་གཟེར་ཁ་མཐའ་མ་དེ་ཆགས་ཀྱི་ཡོད་རེད་ཟེར་ཡ་དེ་གཟེར་ཚང་མ་ཆགས་ཀྱི་ཡོད་རེད་ཟེར་ཡ་བཟོ་འདྲ་ཅིག་ད་མི་རིགས་ཚང་མ་སྒང་ལ་ཡ་འདི་ཆགས་འགྲོ་གི་ཡོད་རེད། དེ་ང་ཚོ་བོད་པ་གཅིག་པོ་མ་རེད། དེ་ཡིན་དུས་ཚབས་ཆེན་པོ་ཞེ་པོ་ཅིག་གི་དེ་ཡིན་དུས་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་དྲུང་ཆེའི་ངོས་ནས་ཡིན་པ་ཡིན་ནའི་ད་འདི་རི་པིལ་བྱེད་དགོས་རེད་ཟེར་བསྐྱར་ཞིབ་བྱེད་དགོས་རེད་ཟེར་ཡ་གི་དེ་སྔ་ཤུགས་ཆེན་པོ་ཞེ་དྲག་བཤད་ཀྱི་མ་རེད། ཁོ་ཚོས་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་རིང་འདི་སྐོར་ལ་ཤུགས་ཆེན་པོ་བཤད་ཡོད་རེད། དེ་ནང་བཞིན་བྱས་ནས་ད་ང་ཚོ་འཛམ་བུ་གླིང་བོད་པ་ག་པར་ཡོད་པ་ཡིན་ནའི་ང་ཚོ་རྣམ་འགྱུར་བསྟན་དགོས་པ་འདི་སྒང་ལ་བོད་པ་གཅིག་པོ་མ་རེད། ཡུ་གུར་ཡིན་པ་ཡིན་ནའི་རེད། སོག་པོ་ཡིན་པ་ཡིན་ནའི་རེད། ད་ལམ་ཁར་མར་ཐོན་རྣམ་འགྱུར་བསྟན་དགོས་ཀྱི་ཡིན་ནའི་སྟོན་དགོས་ཀྱི་རེད་ལ། ད་ནང་བཞིན་བྱས་ནས་ང་ཚོ་བོད་མིའི་སྒྲིག་འཛུགས་སྣེ་ཁྲིད་ནས་རྒྱལ་ཁབ་ང་ཚོས་མ་སྙོམས་ནས་མ་ཚོ་ཅིག་སྙོབ་ས་ཚང་མ་ལོག་ལ་ཡ་དོན་གཅོད་སོ་སོ་སོ་གི་བརྒྱུད་ནས་དང་ཨ་ནི་བོད་དོན་ད་ལྟ་ཞུ་གཏུག་ལས་འགུལ་གྱི་ལས་འགུལ་བ་ཡིན་ནའི་རེད། ཨ་ནི་ནམ་རྒྱུན་ལས་འགུལ་བ་སུ་ཡིན་པ་ཡིན་ནའི་ཚང་མ་ལོག་ཐུན་མོང་བྱས་བྱས་གཞུང་སོ་སོ་སོའི་ནང་ལོགས་ལ་ཡ་འདི་རྒྱ་ནག་གི་ད་ལྟའི་སྲིད་ཇུས་འཛིན་སྟངས་འདི་དང་སྲིད་ཇུས་འདི་ཟིན་པའི་རྒྱུ་མཚན་བརྟེན་ནས་ཨ་ནི་མི་རིགས་ཚང་མ་རྩ་མེད་བཏང་ཡ་གི་ག་འདྲ་ཆགས་ཀྱི་ཡོད་མེད་འདི་ཆ་ཚང་ཅིག་སྙན་ཞུ་དང་བཅས་ད་ལྟ་གྲ་སྒྲིག་བྱས་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་དཔེར་ན་ཨ་རི་འདྲ་བོ་ཕྱིན་པ་ཡིན་ན་ད་ལྟའི་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཀ་གི་ཆབ་སྲིད་མི་སྣ་གང་མང་མང་ཕྱིན་ནས་འདི་ལ་ཡང་མོས་མཐུན་མེད་པ་དང་དགག་པ་ཡོད་པའི་གི་རྣམ་འགྱུར་དང་ཚིག་དང་གང་ཅིའི་ཐོག་ནས་ད་འཛམ་བུ་གླིང་ནང་གང་མང་མང་ཅིག་ཨ་ནི་ང་ཚོ་འགོ་བཙུགས་ཡག་གི་ལས་འགུལ་འདྲ་བོ་དེ་དེ་འདྲའི་འདྲ་བོ་བྱས་ནས་འགོ་བཙུགས་ཡག་དེ་ཚབས་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་རིགས་ལ་མཚོན་པ་ཡིན་ན་མི་རིགས་ཚང་མ་ལོག་ལ་ཡང་དེ་དཔེ་ཚབས་ཆེན་པོ་ཆགས་ཀྱི་ཡོད་དུས་ད་དེ་ང་ཚོ་ད་ག་སེ་སྣང་མེད་འཇོག་ཐུབ་ཡ་ཅིག་མ་རེད། དེ་ལ་ཡ་འགྱུར་བ་ཐེབས་ཡ་ཟེར་ཡ་དེ་ཁག་པོ་ཡིན་གྱི་རེད། དེ་ཡིན་ནའི་དེ་ལ་ངོས་ལེན་མེད་པའི་རྣམ་པ་དེ་ང་ཚོ་དུས་དང་རྣམ་པ་ཀུན་ཏུ་བསྟན་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཁ་སང་སྔས་མ་སྤྱི་ཟླ་3་པའི་གི་གྲོས་ཚོགས་ནང་ལ་ང་ཚོ་གྲོས་ཆོད་བཞག་པ་དེ་ནང་ལོགས་ལ་དགུ་པའི་ཟླ་མཇུག་དེ་བ་ལ་ང་ཚོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་དེ་འདྲའི་ཆེད་དུ་ཡང་ང་ཚོ་ཅིག་སྲུང་བརྩི་ཅིག་ཞུ་ཡ་གི་དེ་ཞུ་ཡ་དེ་ང་ཚོ་ད་ལྟ་བང་སྒྲིག་བསྡད་ཀྱི་ཡོད་ཞེས་ཞུ་ཡ།